ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་ཡང་བཀའ་སློབ་ཀློག་པ་རེད། ང་ཚོ་འགྲོ་བ་མི་རྣམས་ནི་འབུ་སྲིན་སྲོག་ཆགས་ཆུང་ཆུང་དེ་དག་དང་མི་འདྲ་བར་གྲལ་རིམ་མཐོ་བའི་སྤྱི་ཚོགས་ཤིག་ཡིན་པར་བཤད་ཀྱི་ཡོད། འོན་ཀྱང་། དངོས་ཡོད་གནས་ཚུལ་ལ་ང་ཚོས་སྐབས་རེར་སེམས་ཅན་སྲོག་ཆགས་ཆུང་ཆུང་དེ་ཚོའི་བྱེད་སྟངས་ལས་གཞན་པའི་ཐབས་སྡུག་གི་ལས་ཀ་མང་པོ་བྱེད་ཀྱི་ཡོད། གཞི་རྩའི་གནས་གང་དང་ཐད་ང་ཚོ་འགྲོ་བ་མི་ཚང་མ་མཉམ་དུ་འཚོ་གནས་བྱེད་དགོས་པ་ནི་སྤྱི་ཚོགས་ཀྱི་དགོས་མཁོ་ཡིན་པས། ལས་ཀ་མཉམ་དུ་བྱེད་དགོས་པ་ཞིག་རང་བཞིན་གྱིས་ཡོང་གི་ཡོད། འདི་ནི་བྱེད་པ་པོ་སུས་ཀྱང་བཟོས་པ་མིན་པར། རང་བཞིན་གྱིས་བྱུང་བའི་སྡོམ་ཁྲིམས་ཤིག་ཡིན། ཡིན་ནའང་མཚམས་རེ་ང་ཚོས་གནས་ཚུལ་དེ་ལས་ཡོངས་སུ་ལྡོག་པའི་བྱ་བ་བྱེད་ཀྱི་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།